བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ཡང་ཚིག་ཁ་ཤས་ཅིག་ཡང་ཞུ་འདོད་བྱུང་སོང་། ད་རྩ་བའི་འདི་སྔོན་ལ་ཡང་ད་ངས་ཀྱི་ཁ་ཆེན་གྲོས་ཚོགས་ནང་ལ་ག་རེ་བྱུང་བ་འདི་གི་མང་པོ་ཅིག་ད་ངས་མ་འདི་དང་འབྲེལ་ནས་ད་ག་འདྲ་བཀའ་མོལ་མང་པོ་ཅིག་ངས་ཞུས་པ་ཡིན། ད་གང་ལྟར་ཨ་འདྲ་རེད། བསམ་བློ་ག་ནས་བཏང་པ་ཡིན་ནའི་རེད་བ། ད་ལྟའི་གི་ད་འདས་པའི་གི་ཉི་མ་ཁ་ཤས་ཀྱི་ནང་བདུན་ཕྲག་གཅིག་གཉིས་ནང་ལ་ཡ་ད་གྲོས་ཚོགས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ལྷན་ཚོགས་ཚུགས་ནས་ད་འདིའི་ནང་འདུག་བྱས་བརྒྱུད་རིམ་འདིའི་ནང་ལ་མར་བལྟས་པའི་སྐབས་ལ་རེད་བ། བལྟས་པའི་སྐབས་ལ་ཡ་གང་ལྟར་ད། ད་ལྟའི་གི་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་འདུག་བྱས་ད་ལྟ་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། ཅིག་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་གལ་ཆེན་པོ་བྱས་ནས་བཙུགས་བཞག་པའི་གི་དེ་འདྲའི་གི་ད་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་བོད་མིའི་སྒྲིག་འཛུགས་འདི་ཅིག་དེ་འདྲའི་གི་སྡིངས་ཆ་འདི་བོད་ཀྱི་རྩ་དོན་སྒྲུབ་ཡ་གི་ཆེད་དུ་བཙུགས་པ་དང་། དེ་ལ་ཡང་དམིགས་བསལ་གྱི་དམངས་གཙོ་གསོལ་རས་གནང་ཡ་འདི་ང་རང་ཚོ་ལ་དམངས་གཙོ་ལག་བསྟར་བྱས་ནས་འཛམ་བུ་གླིང་སྤྱི་དང་སྤྱི་དང་ཨ་ནི་མཚུངས་པའི་གི་ད་གང་ལྟར་ང་ཚོ་འགྲོ་དེ་ལམ་ཁ་འགྲོ་ཡ་ཅིག་གི་དེ་འདྲ་ཅིག་གི་ང་ཚོ་ལ་ལམ་སྲོལ་ཞིག་གནང་ཡོད་རེད། དེའི་ཐོག་ལ་ཡ་གང་ལྟར་ད་ལྟའི་གི་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་འདི་ལ་ཡ་ཧ་ལམ་སེམས་གཏིང་རྡོ་བ་ཅིག་ནས་ཅིག་ད་ངས་རྟག་པར་ཞུས་ཏེ་སྨོན་ལམ་ལོག་པའི་དབང་གིས་ཨ་ནི་ཅིག་འདི་ལ་ཡ་མོས་མཐུན་མེད་པ་འདི་ལ་འདོད་མོས་མེད་པ་དང་འདི་གཏོར་བཤིག་བཏང་ཡ་གི་རྩིས་རྒྱག་གི་འདུག་ངས་རྒྱུ་མཚན་འདི་ག་ཚོད་ངས་ཞུས་ཚར་ཡིན། ག་ཚོད་ནས་ཟེར་ན། ད་ལྟའི་གི་སྤྱི་འཐུས་ལྷན་ཚོགས་འདི་གྲོས་ཚོགས་མར་ཚུགས་འདུག་ཚུགས་པའི་སྐབས་ལ་མར་ཤེས་དུས་སྒང་ལ་ད་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་བ། ད་ལྟའི་གྲོས་ཚོགས་ཚར་ཡོང་དུས་སྒང་ལ་ད་ད་ལྟ་དངོས་གནས་དྲང་གནས་དམངས་གཙོའི་གི་ནང་ལ་ཡ་ད་ཚད་དང་ལྡན་པ་ཅིག་ནང་ལ་ཡ་ད་དམངས་གཙོའི་ཀ་བ་གསུམ་འདི་དགོས་ཀྱི་ཡོད་རེད། གལ་ཆེ་ཡོད་ད་ཁྲིམས་ཞིབ་ཁང་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ད་དངོས་གནས་དྲང་གནས་ཁོ་རང་ཚོ་གི་དེ་འདྲའི་གི་སྤྱི་སེམས་ཅིག་ཡོད་པ་ཡིན་ན། ད་དེ་འདྲའི་གི་དམངས་གཙོའི་ད་གི་ད་གལ་ཆེ་ཤོས་ཀ་བ་གལ་ཆེ་ཤོས་གཅིག་དེ་ད་ཁྲིམས་ཞིབ་ཁང་ཆགས་ཡོད་རེད། དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད་རེད་བ། རེད་བ། དེ་བསྐྱར་གསོ་མ་བྱས་པ་བྱས་རྗེས་འདི་ལ་ཁྱོན་ནས་བས་ད་གང་ལྟར་བས་ཏེ་ཞུ་བུ་ཀ་18་རེད་ཟེར་བཙན་འཛུལ་རེད་ཞུ་བུ་རེད་ཟེར་ནས་གང་ལྟར་མ་ཡིག་ཆ་ཨང་གསུམ་བཟོ་དགོས་པ་འདི་ཁ་ལ་འཁྱེར་ཡོང་བྱས་གང་ལྟར་བས་ལས་རིམ་རྣམ་གཞག་བཏོན་ནས་འདི་བས་མ་གང་ལྟར་ཁྲིམས་འཆར་དེ་མེད་པ་བཟོས་རེད་བ། ནུས་མེད་བཏང་སོང་ཨ། བཀོད་ཡ་མེད་པ་བཟོས་སོང་ཨ། གང་ལྟར་མ་འོངས་པ་ལ་ཡ་གང་ལྟར་མི་གསར་བ་ཞིག་སླེབས་པ་ཡིན་ན་བཀའ་བློན་དང་ག་ཅིག་ག་རེ་ག་རེ་སླེབས་པ་ཡིན་ན་འདི་ཡི་གེ་དམ་འབུལ་ཞུ་ས་མེད་པ་ཅིག་ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་གསར་བ་སླེབས་པ་ཡིན་ན་འདི་དམ་འབུལ་ཞུ་ས་མེད་པ་ཅིག་ད་ག་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཅིག་ཁོ་རང་ཚོ་ཧ་གོ་གི་གོ་བཞིན་དུ། ད་ག་ད་འདི་རྐང་བཙུགས་ནས་དམངས་གཙོ་སྦོ་ལུག་ཡ་ཅིག་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་མི་ཁག་ཅིག་གིས་བཟོས་སོང་། རེད་བ། དེ་ངས་ཞུ་བསྡད་ཀྱི་ཡོད། ད་ང་རང་ཚོ་ངས་དེ་རིང་ཞུ་དགོས་ས་དེ་ཞུ་དགོས་ཡ་གི་རྒྱུ་མཚན་དང་ཞུ་དགོས་ས་དེ་ད་ལྟའི་ང་རང་ཚོ་གི་ད་མི་མང་ཉམ་ཆུང་དེ་གི་ང་ད་མིག་བཙུམ་ཅིག་མ་བསྡད་པ་བྱས་ད་ག་ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་རེད། རེད་བ། དེ་འདྲ་ཅིག་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ན། ད་འདི་ལ་ཡ་དམངས་གཙོ་ལག་བསྟར་བྱེད་ཡ་གི་འགན་འདི་ང་ཚོ་མི་མང་ལ་འདུག་ང་ཚོ་མི་མང་སྐུ་ཚབ་ཡ་བཏང་བ་རེད་བ། རེད་བ། འདི་རེད། ད་དེ་ནས་ད་མ་གཞི་ད་རེད་བ། དང་པོ་འདི་ལ་བིས་མ་བརྒྱུད་རིམ་གྱི་བིས་ཞུས་པ་ཡིན་ན། ད་ད་ལྟ་ཁ་མཆུ་ཨང་ད་ལྟ་ཁྲིམས་ཞིབ་ཁང་མེད་པ་བཟོ་མཁན་འདི། སྤྱི་འཐུས་གོང་མ་ཚོ་གི་རེད་བ། པད་མ་འབྱུང་གནས་དང་ད་ཚོགས་ཟུར་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་སྐབས་དེ་དུས་ཀྱི་ད་སྤྱི་འཐུས་གོང་མ་ཚོ་གི་ད་སྐབས་གོང་མའི་གི་སྤྱི་འཐུས་ཚོ་གི་ད་གང་ལྟར་མེད་པ་བཟོས་པ་རེད་བ། ཡིག་ཆ་ཨང་གསུམ་བཟོ་དགོས་པ་བཏོན་ནས་གང་ལྟར་གསང་བའི་ཐོག་ནས་འོས་བླུགས་ནས་ཁྲིམས་ཞིབ་མེད་པ་བཟོས་པ་རེད་བ། ཁྲིམས་ཞིབ་པ་ཕུད་པ་རེད་བ་ད། ཕུད་བཅུག་པ་རེད་བ། དེ་ལ་འོས་ཤོག་བླུགས་ནས། དེའི་འཁོན་འཛིན་བྱས་ནས་སོ་སོ་རང་གི་སྒེར་གྱི་ན་ཚ་སིམ་བྱས་ཏེ་གང་ལྟར་ད་འདི་མེད་པ་བཟོས་པ་རེད་བ། སྤྱི་པའི་ཐོག་ནས་མ་རེད་བ། སྤྱི་པའི་གི་བསམ་ཐོག་ནས་མ་རེད་བ། འདི་མེད་པ་ཡོད་དུས་གང་ལྟར་གང་ལྟར་དེ་དུས་ཀྱི་ད་གང་ལྟར། པད་མ་འབྱུང་གནས་ཁོ་རང་གིས་འདི་མེད་པ་བཟོས་ནས་གང་ལྟར་སོ་སོ་གི་ནོར་བ་ལ་ནོར་བ་ཧ་གོ་ནས་ད་མ་ཐོབ་དོན་པ་ཅིག་དོན་ཕྱིན་པ་རེད་བ། ད་ངས་ནོར་ཤག་ལ་མ་དོན་པ་རེད་བ། རྩ་དགོངས་ཞུས་རེད་བ། དེ་འདྲ་ཅིག་རྩ་དགོངས་ཞུས་ཚར་དུས་སྒང་ལ། ད་དེ་ནི་བང་བྱས་ནས་སྤྱི་འཐུས་རེ་རེ་གཉིས་རེ་རྒྱུན་ལས་ནང་ཚང་མ་བང་བྱས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནས་བྱས་ནས་མ་བྱས་ད་གང་ལྟར་བང་བསྒྲིགས་ནས། ད་ང་ཚོ་ཡོང་ས་མ་རེད། ད་ང་ཚོ་འདི་འགན་གསོ་ས་མ་རེད་ཟེར་ནས་ནུས་མེད་བཏང་པ་རེད་བ། དགོངས་པ་ཞུས་རྩ་དགོངས་ཞུས་ཕྱིན་པ་རེད་བ་ཚང་མ་ལོ། ཤུ་ཤུ་ཤུ་ལ་མ་དོན་ཕྱིན་སོང་ཨ། འདི་ག་རེ་སྟོན་གྱི་ཡོད་རེད། སྐབས་དེ་དུས་ཀྱི་ད་གང་ལྟར་བསྐྱར་གསོ་བྱེད་ཐུབ་ཀྱི་མེད་པ་ཅིག་རེད་བ། གང་ལྟར་དཔེ་ག་རེ་ཟེར་དགོས་རེད། དཔེ་ད་ཨིན་ཇི་སྐད་ལ་མ་ཟེར་ན་has been damaged ལབ་ད་ཌེ་མེཇ་ཆེན་པོ་ཞེ་པོ་ཅིག་བཟོས་བཞག་ད་འདི་གང་ལྟར་ང་ཚོ་ད། དཔེ་ད་ཁྱོད་གཏོར་བཤིག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་ད་གང་ལྟར་བསྐྱར་གསོ་བྱེད་མ་ཐུབ་ཡ་ཅིག་བཟོས་ནས་མ་ཕྱིན་པ་རེད་བ། ད་ད་དུང་ཡིན། དེ་གི་སྤྱི་འཐུས་རྙིང་པ་དེ་གི་དེ་ཡར་ཡོང་ནས་ད་སྤྱི་འཐུས་རྙིང་པ་དེ་གི་རང་འཇགས་ཡར་སླེབས་ད་འདོད་འདོད་ཅིག་ཆུ་དེ་རང་འཇགས་སླེབས་ནས་ད་འདོད་ཁ་ལ་ཨང་གསུམ་གསོ་དགོས་པ་དེ་འཁྱེར་ནས་ཡོང་རྗེས་ད་གང་ལྟར་ཅིག་ཁྲིམས་ཞིབ་ཁང་ནས་མེད་པ་བཟོ་ཡ་ཡང་ད་དུང་མུ་མཐུད་ནས་ཁོ་དམངས་གཙོ་གཏོར་བཤིག་བཏང་ཡ་རྩིས་རྒྱག་གི་འདུག་ཨ། བྱས་ཙང་ངས་རྒྱུ་མཚན་དེ་ཤེས་དགོས་ད། བ། ད་བསམ་བློ་ཞིག་བཏང་དང་ང་ཚོ་རེད་བ། དེ་འདྲ་ཡིན་པ་ད་ང་ད་འདི་ཁ་ཐུག་འདི་ཡིན་ན་ཡིན་པ་ཡིན་ན་ད་ང་ཚོ་དངོས་གནས་ཅིག་གི་ཡ་ད་ཁྱེད་རང་ཚོ་གི་འདི་འདྲ་བསམ་བློ་བཏང་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ཁོ་རང་མེད་པ་བཟོས། དེ་ནི་བོད་མི་སྒྲིག་འཛུགས་ཁོ་རང་མེད་པ་བཟོས་ཏེ་ཡ་ད་དེ་འདྲ་ཡིན་ན་ད་བོད་མི་སྒྲིག་འཛུགས་དགོས་ཡ་མི་འདུག་བ་ང་ཚོ་ལ། དེ་འདྲ་དེ་འདྲ་གི་གཏོར་བཤིག་བཏང་དགོས་ཀྱི་ཡོད་ན་ད། རེད་བ། སོ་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 སར་བསྡད་དང་། གང་ལྟར་སོ་སོའི་མི་ཞིག་སླེབས་ན་དེ་ལ་ཡ་ཞུ་ཞིག་འདི་བྱས། དཔེར་ན་བློ་བཟང་སེང་གེ་སླེབས་པའི་སྐབས་ལ་དཔེ་འདི་རྐུབ་ལ་སྦྱར་ནས་ཁྱོན་ནས་དཔེ་སྤྱི་འཐུས་ཀྱི་སོ་སོ་གི་འགན་དེ་བརྗེད་ནས། སོ་སོ་འགན་ཁུར་ག་ལས་ཀ་འདི་བརྗེད་ནས་འདི་རྐུབ་ལ་ཡ་རྐུབ་འགེབས་སྲུང་བྱས་ཀྱི་གང་ཕྱིན་པ་རེད་བ་ད། ད་མི་དངོས་གནས་ཅིག་ཡར་སླེབས་ཡོང་དུས་ག་འདི་ཡ་ད་མ་ཞིབ་འཇུག་བྱས་ཡོང་དུས་ག་ལ། ད། གོ་འདུག་མ་ཕུད་ཡོང་གི་འདུག་བ། ད་སྐད་ཤོར་གི་འདུག་བ། གང་ལྟར་རྐང་བཙུགས་ནས་མི་དེ་གས་དེ་གས་བོད་མིའི་སྒྲིག་འཛུགས་མེད་པ་བཟོ་ཡག་གི་རྩིས་རྒྱག་གི་འདུག་བ། ད་ཁྱེད་རང་ཚོར་བལྟས་ན་བོད་མིའི་སྒྲིག་འཛུགས་ཁོ་རང་དགོས་ཡ་མི་འདུག་བ། དེ་འདྲ་ཡིན་ན་ད། རེད་བ། འོ་འདི་རེད། ད་ལྷག་པར་དུ་དེ་ན་ངེད་ཀྱིས་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ། སྤྱི་འཐུས་གྲོས་ཚོགས་ནང་ལ་ཡ། གྲྭ་ཆས་གོན་ནས་བསྡད་བསྡད་མཁན་གྱི་མི་རིགས་གཅིག་འདུག་བ། ད་ཆོས་བརྒྱུད་ཁག་ནས་ཡོང་བསྡད་མཁན་གྱི་ད། སྤྱི་འཐུས་དེ་གས་དེ་ཤུགས་ཆེ་དེ་གས་དེ། འདུག་ད་ངས་དེ་ནམ་རྒྱུན་ནས་ཞུ་དེ་ང་ལ་ཡ་ལབ་གོ་ད་ཁྱེད་རང་ཆོས་བླ་ཆེན་ཁག་ལ་ཁ་བཏང་མཁན་རེད། གཅིག་རེད་གཉིས་རེད་ཞུ་གི་ཅིག་པའི་ཞིབ་འཇུག་བྱས་གོ་ང་གད་མོ་ཤོར་གོ་ད། ཞིབ་འཇུག་བྱེད་རོགས་ག་ཚད་ངས་ཞུ་ཚར། ད་ལྟའི་གི་ད་ལྷག་པར་དུ་གཙོ་བོ་དེ་རིང་གི་ཞུ་དགོས་གཙོ་བོ་རྩ་བའི་ད་ཆོས་བརྒྱུད་ཚང་མ་ལོ་རེད། ས་དགེ་བཀའ་རྙིང་བོན་དང་བཅས་པ་ཚང་མ་རེད། ཡིན་ན་ཡང་ལྷག་པར་དུ་ང་རང་ཚོ་གི་ད་གདན་ས་ཁག་ནས་གཅིག་རི་བོ་དགེ་ལྡན་པའི་གི་གདན་ས་ཁག་ནས་བཏང་བཞག་པའི་གི་ད་གདན་ས་གསུམ་གྱིས་གཙོས་པའི་གི་ད་རྒྱུད་གྲྭ་རྣམ་གཉིས་སུ་ད་འདི་གི་ཚང་མ་གི་ཚབ་བྱས་ནས་བཏང་བཞག་པའི་གི་ད་ག་ད་དགེ་ལུགས་སྤྱི་འཐུས་གཉིས་དེ་ད་ད། རེད་བ། ད། ཨ་འབྲུག་ཚེ་བརྟན་གྱིས་དངོས་གནས་དྲང་གནས་ད། ག་སོ་རེད། ད་ག་ཚང་མས་མཐོང་ཡོད་རེད། ངས་དེར་བི་ཌིའོ་སྟོན་དགོས་ཡ་རྒྱུ་མཚན་མཐོང་མི་འདུག་ཚུར་འཕྲོ་བརླག་བཏང་མཁན་འདྲ་བོ་ཆགས་ཀྱི་འདུག་རེད་བ། དེ་སྟོན་གྱི་བསྡད་ན་གང་ལྟར། བཀའ་ཟུར་སྤྱི་ཟུར་མང་པོ་ཅིག་ལག་པ་ལྕགས་ཀྱི་རྐང་པ་གཏུབ་ནས་བཅག་ནས་འགྲོ་གི་ཡིན། ང་རྒྱ་མི་ལ་དགོས་ཡ་གི་མི་ང་རེད། ཁྱེད་ཚོ་ང་ལ་འབྲེལ་བ་ཞིག་རྒྱ་མི་ལ་མགོ་བཏགས་ཞུ་མཁན་མི་གཅིག་དེ་འདྲའི་མི་དཔེ་ཆ་ཐབས་ཆག་མི་བསླུས་གཅིག་ད་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་འཁྱེར་ནས་ཡོང་འདི་སྤྱི་འཐུས་གྲོས་ཚོགས་དང་བཀའ་ཤག་གི་འདི་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད་ཟེར། བཀྲ་ལྷ་སེང་གེ་གད་སྙིགས་ག་གེ་ཕན་མ་ཐོགས་མཁན་སུ་ཞིག་ལ་ཕན་མ་ཐོགས་མཁན་གཅིག་ད་དེ་འདྲ་ཡ་རྩ་དོན་ནང་ལ་འདི་རྩ་དོན་རེད་བས། ད་དེ་འདི་གི་ཚང་མ་ལོ་གདན་ས་ཁག་དང་ང་ཚོ་དགེ་ལུགས་ཀྱི་ད་རི་བོ་དགེ་ལྡན་པའི་གི་གདན་ས་ཁག་གི་ད་གྲྭ་པ་ཚོ་གི་ད་གཅིག་གི་བསམ་བློ་རེད་བས། འདི་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བས། རེད་བ། ད་ད་ག་ནང་བཞིན་གོ་བོ་ཕན་བདེ་ཆ་བཞག་པ་ཡིན་ན་ད་ད་ག་རེ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཡོང་གི་འདུག་སྐད་ཆ་ག་རེ་བཤད་ཡོང་གི་འདུག་རེད་བ། དབུ་མའི་ལམ་ལ་དཔེ་ཁྱོན་ནས་རྒྱབ་སྐྱོར་ཁྱོན་ནས་མེད་ཟེར་མཁན་གཅིག་གིས་ད་ག་འདྲ་བྱེད་ཀྱི་དེ་འདྲ་གཅིག་གིས་ད་ག་འདྲ་དཔེ་སྐད་ཆ་འདྲ་མི་འདྲ་18་པའི་ད་ལྟ་ག་དོན་དག་ཡིན་ག་ཚོད་ངས་ཞུ་དགོས་ཡ་དེ་ལྷ་རམས་ཟེར་མཁན་དེ་གིས་ད་མིང་སྐོར་མཛད་མཁན་གྱི་མི་གཉིས་དེ་ད་གདན་ས་ཁག་ནས་ཚབ་བཏང་ཡོང་དུས་ག་ལ་འདི་གས་དེ་ང་རང་ཚོ་གི་དགེ་འདུན་པ་དགེ་འདུན་འདུས་པ་རྒྱ་མཚོ་གི་དངོས་གནས་འདི་གི་ད་མངོན་འདོད་དེ་རེད་བས་ད། རེད་བ། ག་ད་ང་ཚོའི་ཁ་ནས་ནམ་རྒྱུན་ནས་ཞོགས་ཀས་ལངས་ནས་དཔེར་ན་གདན་ས་ཁག་ཆ་བཞག་པ་ཡིན་ན་ཞོགས་ཀས་ལངས་ནས་མ་ཉལ་བར་དུ་ཁ་ནས་རྟེན་འབྱུང་བཤད་བསྡད་ཡོད་རེད་བ། རྟེན་ནས་འབྱུང་བའི་རྒྱུ་མཚན་བཤད་བསྡད་ཡོད་རེད་བ་ད། ད་དངོས་གནས་བཤད་ན་ང་ཚོ་མི་མང་ཟེར་ཡ་དང་དེ་དགོན་པ་ཁག་གི་གྲྭ་མང་དེ་ག་དེ་མི་མང་དང་གྲྭ་མང་གཉིས་དེ་དངོས་གནས་དྲང་གནས་ཀྱི་ད་རྟེན་བརྟེན་པ་རེད་བ། ཆགས་ཀྱི་ཡོད་རེད་བ། རྟེན་འབྱུང་གི་བསམ་བཏང་གི་ཡོད་ན། དེ་འདྲ་ཅིག་གི་རྟེན་འབྱུང་གི་བསམ་བློ་བཏང་གི་ཡོད་ན། ད། གྲྭ་པ་ཟེར་མཁན་དེ་འཚོ་ཡ་དེ་མི་མང་ཞིག་ལ་བརྟེན་པ་རེད། མི་མང་གིས་ཆོས་ཟེར་མཁན་བསྟེན་ཡ་དེ་གྲྭ་པ་ལ་ཆོས་མང་པོ་ཅིག་གིས་ཆོས་མང་པོ་ཅིག་བསྟེན་ཡོང་དུས་གང་ལ། ད་མི་མང་གི་བསམ་བློའི་ནང་ལ། ད་ནང་པའི་ཆོས་ཟེར་མཁན་ཆོ་མི་འདུག་རེད་བ། གྲྭ་པ་ཟེར་མཁན་ཆོ་མི་འདུག་དགོས་ཡ་མི་འདུག་ལྷ་རམས་ཟེར་མཁན་ཆོ་བྱེད་ཡ་མི་འདུག་མི་དེ་གི་མདོག་ལ་ལྟ་དང་ཟེར་ཡོང་དུས་གང་ལ། ད་ག་འདྲ་ཅིག་ལ་ང་ཚོ་གནས་ཚུལ་ག་འདྲ་ཅིག་སླེབས་ཀྱི་འདུག་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་པས། སྐྱབས་མགོན་རིན་པོ་ཆེ་གིས་རྟག་པར་ཡང་ནས་ཡང་དུ། གདན་ས་གསུམ་ཟེར་དངོས་གནས་དཔལ་ནཱ་ལེནྡྲ་གཉིས་པ་ལྟ་བུ་ཡིན། དཔེ་བདག་པོ་རྒྱག་མཁན་དེ་གཙོ་བོ་ཡིན་ཟེར་བ་དེ་འདྲ་ཅིག་བཀའ་སློབ་གནང་ནས་ཕེབས་ཡོང་དུས་གང་ལ། འདིའི་ནང་ནས་མ་ད་མི་གི་སྐུ་ཚབ་ང་ཚོ་འདི་སྐུ་ཚབ་འདི་ཡིན་ཞེས་བཏང་ཡོང་ས་མི་འདི། དགེ་བཤེས་ལྷ་རམས་པ་ལྷ་རམས་པ་ཟེར་ཡ་དེ་སྤྱི་འཐུས་ཚོགས་གཙོ་ལབ་ཡོང་གི་འདུག་བ། དེ་འདྲའི་ལྷ་རམས་པ་ལྷ་རམས་པ་ལབ་ས་མི་དེ་ཚོ་གྲས་ཀྱི་སྤྱོད་པ་འདི། ད་ག་འདྲ་ཞིག་སྟོན་ཡོང་གི་འདུག་འདི་གདན་ས་གསུམ་གྱི་གྲྭ་པའི་གི་གདན་ས་གསུམ་གྱིས་གཙོས་པའི་གི་ད་དགེ་ལུགས་པའི་དགེ་འདུན་པའི་གྲྭ་པ་ཚོ་གི་མངོན་འདོད་འདི་རེད་པས། འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པས། ཁྱེད་རང་ཚོ་གི་བསམ་ཚུལ་འདི་རེད་པས། ད་གང་ལྟར། འདི་ངས་དེ་རིང་ཞུ་འདོད་བྱུང་ཟེར་བ་འདི་གནད་འགག་ཆེན་པོ་རེད། འདི་འདྲ་ཅིག་ད་ལྟ་ང་ཚོ་གི་ད་མི་མང་གཉིད་སད་ནས་འདི་ལ་ཡ་བསམ་བློ་ཅིག་མ་བཏང་པ་ཡིན་ན། འདི་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ད་ལྟ་བར་དུ་སྐུ་ལས་བརྒྱབ་ནས་དཔེ་དངོས་གནས་དཔེ་ས་དང་གནམ་མ་སོང་མེད་ས་ཞིག་སྤར་ནས་དངོས་གནས་འདི་འདྲའི་ཅིག་གི་སྐུ་ལས་བསྐྱོན་ནས་ཡ་ད་དཔེ་ཚོགས་གཙོ་བཟོས་བཞག་རྒྱུ་འདི། མི་རེ་གཉིས་ཅིག་གིས་གཏོར་བཤིག་བཏང་གི་འདུག་བ། རེད་བ། ངས་ཧ་གོ་གི་ཡོད། གདན་ས་གསུམ་ནང་ལ་དངོས་གནས་དྲང་གནས་པའི་ཕྱག་དཔེ་པའི་རྣལ་མ་གཟིགས་བསྡད་མཁན། དངོས་གནས་པའི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བསྡད་མཁན། ཡུལ་ལུགས་ཚུལ་གནས་བསྡད་མཁན་མང་པོ་ཡོད་རེད། འདི་གའི་ཚང་མ་ལུགས་མིང་དེ་མ་མཛད་ཡོང་གི་འདུག་བ། མི་རེ་གཉིས་ཅིག་གིས་བྱེད་སྟངས་བལྟས་ནས། རེད་བ། སོ་སོ་གི་འདི། སོ་སོ་ཡར་སླེབས་ཡ་དེ། གཅིག་སྤྱི་པའི་གི་འགན་གྱི་བསམ་ཁོ་བརྗེད་ནས་ ལུང་ཞེན་གྱི་ཨ་ནི་རྦད་དེ་ཕྱོགས་འགལ་གྱི་སྨྱོ་ནི་ད་འདི་སྐད་ཆ་དེ་བཤད་ཡོང་གི་འདུག་བ། སྒང་ལ་ཡ་སླེབས་ནས་ད་ག་ས་ག་ལ་ཁྱི་ར་བ་བསུབ་ཡོང་གི་འདུག་བ། ད་ཝ་ར་ཎ་སི་ད་འདི་ནི་མ་ད་ག་ས་ག་ལ་བསུབ་ཡོང་གི་འདུག་བ། དཔེར་བྱས་ན་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ད་རྦད་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་རེད་བ། ཅིག་ད་རྦད་དེ་ནང་ཆོས་ཀྱི་སློབ་སྦྱོང་བྱེད་དགོས་རེད་གསུངས་བྱས་མ་ཞེ་པོ་ཅིག་གསུངས་ཡོང་གི་རེད་བ། ཨ་ནི་རྦད་དུས་ཕྱིས་སུ་རྦད་དེ་ནི་རྦད་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་2001 2 3 4་དུ་བ་ནི་དམིགས་བསལ་གྱི་བུ་ཚ་སློབ་ཕྲུག་ཚོ་ལ་ཡ་ནང་ཆོས་ངོ་སྤྲོད་གནང་འདུག་སློབ་སྦྱོང་རྦད་སྤྲད་ནས་རྦད་དམིགས་བསལ་གྱི་ད་ནང་སློབ་གྲྭ་ཁག་ནང་ལ་ཡ། འདི་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་མ་འོངས་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་ད་གནང་ཡོང་གི་རེད་བ། ནང་ཆོས་སྦྱང་ཡ་དེ་རེད་བ། ནམ་རྒྱུན་ཡིན་ན་དགོན་པ་གྲྭ་ཚང་ནང་ལ་ཡ་དཔེ་ཆ་ལྟ་མཁན་དགོན་པ་གྲྭ་ཚང་ནང་ལ་ཡ་སྐད་ད་ག་རང་རྫོགས་བྱས་ཁོ་བརླག་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་ནང་ཆོས་ཉམས་ཡ་ཅིག་འདི་ཆགས་རེད་བ། བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ནང་ཆོས་ཞེ་པོ་དར་རེད་བ། ད་དེ་ནི་ཡང་ཨབ་གྷན་ད་ར་འདུག་ད་ཨབ་གྷན་པ་ཀི་སི་ཐན་ད་ག་ས་ག་ནས་བང་ལ་དེ་ཤི་ནང་པའི་ལུང་པ་རེད་འདུག་བ། རྒྱ་གར་ལུང་པ་ཚང་མ་ལོ། ཡིན་ནའི་ད་ནང་པ་ཉམས་པ་རེད་བ། དགོན་པ་དེ་གི་གཏོར་བཤིག་དེ་གི་ནང་པ་ཉམས་པ་རེད་བ། ད་ཧིན་དུ་དང་ཡེ་ཤུ་དེ་གི་ཉམས་ཡོད་མ་རེད་བ། མ་ཉམས་པའི་རྒྱུ་མཚན་དེ། མི་མང་ནང་ལོགས་ལ་ཡ་ད་ག་ད་ཆོས་དེ་མ་བསྡད་དེ་རེད་བ། བྱས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་ག་ད་མ་འོངས་སྔོན་གཟིགས་བྱས་ནས་ག་ད་དཔེ་ད་ག་ད་ཕུགས་རྒྱང་རིང་པོའི་ཐོག་ལ་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་འདུག་ན། སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ག་ད་ཆོས་ཀྱི་ནང་ཆོས་ཀྱི་སློབ་སྦྱོང་བྱས་ནས་གོ་རྟོགས་དེ་སླེབས་པ་ཡིན་ན། ནང་ཆོས་ཀྱི་དད་པ་དེ་ཚོ་དཔེ་རྒྱུ་མཚན་ལྡན་པའི་ཐོག་ནས་དད་པ་སྐྱེ་ཡ། དཔེ་ཆ་ལྟ་ཡ། དཔེ་ཆ་སློབ་སྦྱོང་བྱེད་ཡ། ལྷག་པར་དུ་ཝ་ར་ཎ་སི་ལ་ཡ་དམིགས་བསལ་གྱི་ད་ག་ལྟར་དབུ་ཕར་རྣམ་གསུམ་དེ་དམིགས་བསལ་གྱི་ལྟ་ཡ་གི་དེ་འདྲའི་གི་དེ་ནི་དཔེ་དགོངས་པ་གསུངས་2018་ལོ་ལ་གསུངས་སོང་ཨ། དེ་འདྲའི་གཅིག་གི་སྐབས་ལ་ང་རང་ཚོ་གི་གདན་ས་གསུམ་གྱི་ད་གཙོས་པའི་གི་ད་དགེ་ལྡན་པའི་གི་ད་སྐུ་ཚབ་བཏང་བཞག་རྒྱུ་གི་སྤྱི་འཐུས་གོ་བོ་ཕན་བདེ་གིས་ག་རེ་བཤད་སོང་། ཅིག་དཔེ་གཏམ་དཔེ་ར་ཞིག་དྲངས་བྱས་དཔེ་སྤྲང་ལང་སེང་གི་གཏམ་དཔེ་དེ་ཡར་དྲངས་ནས་སྤྱི་འཐུས་གྲོས་ཚོགས་ནང་གི་ད་སྐད་ཆ་གྲོས་ཚོགས་གལ་ཆེན་པོ་འདི་སྒང་ལ་ཡ་ད་ག་འདྲ་ཅིག་མི་སྐྱ་དེ་ཚོ་གི་ཆོས་བྱེད་ཀྱི་འདུག་དོན་ཚོགས་བཤད་བྱས་ག་འདྲ་དེ་ལ་ཡ་འདི་བྱེད་ཡོང་གི་འདུག་བ། ག་སོ་རེད། ཟུར་ཟ་བྱེད་ཡོང་གི་འདུག་བ། ད་དེ་གི་དེ་ག་སྟོན་གྱི་ཡོད་རེད། འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་པས། དངོས་གནས་བྱས་ན་རི་བོ་དགེ་ལྡན་པའི་གི་ད་སྐུ་ཚབ་བཏང་རྒྱུ་མི་གཉིས་དེ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་རྒྱབ་ལོགས་ལ་ཡ་ད་རྒྱབ་ཅིག་མཆོང་ཅིག་བྱས་ནས་ད་ག་འདྲ་བསྡད་དགོས་ཡ་རེད་ཅིག་རེད་མ་གཏོགས་ཅིག་གི་དེ་ལ་ཡ་དཔེ་ཟུར་ཟ་བྱས་བྱས་དཔེ་སོ་སོ་གི་ལས་ཀ་བྱེད་དགོས་ཡ་དེ་པ་བརྗེད་ནས་ག་འདྲ་ཕྱོགས་འགལ་གྱི་སྨྱོ་ནས་ཕྱོགས་འགལ་ཞེན་ཁོག་གི་སྨྱོ་ནས་ད་རྦད་དེ་ཕྱོགས་གཞན་པ་ཅིག་ལ་ཕྱིན་འགྲོ་ཡ་དེ། དེ་ངས་གདན་ས་གསུམ་དང་དགེ་ལྡན་པའི་གི་རི་བོ་དགེ་ལྡན་པའི་གི་གྲྭ་མང་ཚོ་གི་དགེ་འདུན་པ་ཚོ་གི་མངོན་འདོད་ཨ་ཡིན་ན་བསམ་གི་བར་ངས་དེ་རེད་བ། གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་གའི་དེ་དགེ་འདུན་པ་ཚོ་དེ་ཞུ་ཡས་ཡོད་མ་རེད། ཁོ་རང་ཚོ་མི་རྒྱ་གར་གྱི་མི་སེར་རེད། ལུང་པ་རྒྱལ་ཁབ་ཡོད་མཁན་ཅིག་གི་མི་སེར་ཆགས་བསྡད་ཡོད་རེད། དེ་ལ་ཡ་ཚིག་གཅིག་ཞུ་ཡས་ཡོད་མ་རེད། ང་རང་ཚོ་གི་བོད་པའི་གི་བོད་རིགས་ཡིན་བསྡད་མཁན་གྱི་འོས་བླུག་མཁན་ཁག་ཅིག་གིས་རེད་བ། དོ་སྣང་ཁྱོན་ནས་མ་བྱས་པ་དེ་འདྲའི་མི་བཏང་ཡོང་དུས་སྒང་ལ་སངས་རྒྱས་ཀྱི་བསྟན་པ་སྤྱི་ལ་གནོད་ཀྱི་འདུག་ངས་སྐད་རྒྱག་རྒྱུ་མཚན་འདི་རེད། བྱས་ཙང་ངས་ད་ལྟ་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་ལ་ད་ངས་ཞུ་དགོས་ཡ་རྒྱུ་མཚན་དེ་ཐུག་གི་ཡོད་རེད། དེ་འདྲ་ཅིག་གི་དགོངས་པ་ཅིག་མ་བཞེས་ན་རྒྱལ་བ་རིན་པོ་ཆེ་གིས་བསྟོད་ར་ཚད་མེད་བཏང་གི་ཡོད་རེད། ཞེ་པོ་བསྟོད་ར་བཏང་གི་བསྟོད་བསྔགས་བཏང་གི་ཡོད། འདི་ཡིད་ཚིམ་གྱི་བསྡད་པ་ཡིན་ན། རེད་བ། ང་ཚོའི་འཁྲིས་འདི་གསང་སྤྱོད་ལུས་ཡོང་གོ་འདི་དྲི་མ་ག་ནས་སྣང་མེད་བསྡད་པ་ཡིན་ན་ང་ཚོ་ག་བ་སླེབས་སོང་། ད་ང་ཚོ་རེད་བ། གནས་ཚུལ་ག་འདྲ་ཅིག་ཆགས་ས་རེད། འདི་དགོངས་པ་བཞེས་དགོས་འདུག་བ། བྱས་ཙང་དེ་ངས་དེ་རིང་དེ་འདྲ་ཅིག་ངས་ཅིག་ག་སོགས་གནས་ཚུལ་ཅིག་ངས་ཞུ་འདོད་བྱུང་སོང་རེད་བ། བྱས་ཙང་ཁ་སང་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ག་རེ་དེ་དུས་འཁོར་གྱི་ད་དེ་དབུ་འབྱེད་དེ་ལས་ད་ག་རང་གསུངས་སོང་ཟེར་བདེན་པ་རེད། དངོས་གནས་ཅིག་དགེ་བཤེས་ལྷ་རམས་པ་ལྷ་རམས་པ་ཟེར་ནས་མིང་རྫིག་པོ་བཏགས་ནས་ཕན་ཡ་མི་འདུག་གོ། ཁོ་ཕ་གིའི་གི་ཉམས་ལེན་དང་མང་པོ་ཅིག་གི་དཔེ་ཆ་ཅིག་ཤེས་པ་ཙམ་གྱིས་ཕན་གྱི་མི་འདུག་དེའི་གི་ཅིག་གི་ཞི་འཇམ་དུལ་ཞིང་ཞི་ཞིང་དུལ་བ་གི་གནས་ཚུལ་དེ་མེད་ན། ཁོ་ལྷ་རམས་པ་ཡིན་ཞེས་པའི་ཁྱོན་ནས་པའི་ད་སྤྲང་ལང་ཟེར་སྐད་ཆ་ཚང་མ་ཡར་གླེང་བྱས་ཨ་ནི་པའི་དོལ་རྒྱལ་བསྟེན་མཁན་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་གའི་ཚང་མ་མཉམ་དུ་ཁ་སྒྲིལ་བྱས་བསྡད་པ་ཡིན་ན། ད་ང་ཚོ་དམ་ཚིག་ཉམས་ཆག་འགྲོ་ཡ་གི་ལས་ཀ་ཅིག་དེ་རེད་བ། རེད་བ། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་ཀ་བྱེད་ཡ་འདི་དམ་ཚིག་གཙང་མ་ཅིག་དགོས་ཀྱི་ཡོད་རེད་བ། དམ་ཚིག་གཙང་མ་དེ་ཡང་ད་ག་སེ་མེད་པ་དངོས་གནས་རྒྱལ་བ་རིན་པོ་ཆེ་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་བྱེད་དགོས་ན་ཁོ་ཕ་གི་ལྷ་དམ་ཚིག་གཙང་མ་མི་དམ་ཚིག་གཙང་མ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཅིག་གི་ལས་ཀ་བྱེད་མཁན་མེད་མ་སླེབས་ན་ཁུངས་འཁྱོལ་གྱི་མ་རེད། རེད་བ། བློ་བཟང་སེང་གེས་ལོ་10་ལས་ཀ་བྱས་རེད། ག་རེ་ཁུངས་ག་རེ་བྱས་སོང་ཁོས་ད། གཏོར་བཤིག་རོ་ར་བཏང་ནས་ཕྱིན་སོང་ཨ། དུམ་བུ་བཏང་ནས་ཕྱིན་སོང་ཨ། ད་ལྟ་ཡིན་ན་དུ་བ་ལ་ཅིག་ཅིག་མདོ་སྟོད་ཀྱི་ཕྱོགས་པའི་ཁམས་པ་ཁག་ཅིག་གིས་དངོས་གནས་ཅིག་ད་དཔེ་བཅོས་ནས་མགོ་མ་ཚོས་ཀྱི་ག་ཚོད་ཕྱོགས་ཞེན་གྱི་སྨྱོ་ནས་བཟི་ནས་ད་འདྲ་མི་འདྲ་ག་ཚོད་ག་འདྲ་མི་འདྲ་བྱས་ཡོང་གི་འདུག་བ། ད་གནས་ཚུལ་ཁྱེད་རང་ཚོ་གོ་ཡ་འདུག་བ། ད་ལྟ་ཕྱོགས་མང་པོ་ཅིག་གནས་ཚུལ་གོ་ཡ་འདུག་བ། གནས་ཚུལ་རེད་ད་དངོས་གནས་བློ་ཕམ་ཡ་རེད་བ། རེད་བ། འདི་ང་ཚོ་ད་ང་ཚོ་མི་མང་གི་ཐོག་ནས་ད་དངོས་གནས་ཅིག་ང་ཚོ་ཅིག་ད་གཉིད་སད་ཡ་དང་ཅིག་དུས་ཚོད་བསམ་བློ་བཏང་དགོས་ཡ་དུས་ཚོད་ཅིག་སླེབས་ཤག་དེ་འདྲ་ཅིག་མ་བྱས་པ་ཡིན་ན། དེ་འདྲའི་ཅིག་འདི་འདྲའི་མུ་ལ་ང་ཚོ་ཕྱིན་པ་ཡིན་ན། དངོས་གནས་ད་ང་ཚོ་ད་ལྟ་ཡིན་ན་མགོ་སྐོར་ཐེབས། མ་འོངས་སྔོན་མ་ཡིན་ན་ང་ཚོ་མགོ་སྐོར་ཞེ་པོ་ཐེབས་ཡོད་རེད། རེད་བ། ཅིག་ད་ལྟ་ཡིན་ན་ང་ཚོ་མགོ་སྐོར་ཐེབས་འགྲོ་ཡ་རེད། དཔེར་བྱས་ན། ད་ངས་གནས་ཚུལ་ཐུང་ཐུང་ཞིག་ཞུས་པ་ཡིན་ན། ང་ཚོ་གི་དངོས་གནས་ཅིག་བོད་ཀྱི་བླ་ཆེན་ཚོ་གི་འདུག་ད་ཅིག་མཁས་པ་རེད། དངོས་གནས་མཁས་པ་རེད། ཞེ་པོ་པོ་ཏི་པོ་ཏི་མང་པོ་བརྩིགས་ནས་བྲིས་ཡོད་རེད། ཡིན་ནའི་ང་ཚོ་མགོ་ལོག་མང་པོ་བཙལ་འདུག་བ། བོད་པའི་བླ་མ་ཚོ་གིས། ག་རེ་མགོ་ལོག་བཙལ་ཤག་ལབ་ན། སཾ་སྐྲྀ་ཏའི་སྐད་ལ་མན་ཇུ་ཟེར་ཡ་དང་། སཾ་སྐྲྀ་ཏ་ལ་མན་ཇུ་ཤྲི་ཟེར་ཡ་དང་། རྒྱ་ནག་གོང་མ་མན་ཇུ་གཉིས་འཁྲུག་བྱས་དེ་གཉིས་གཉིས་པའི་གཅིག་དོན་དག་གཅིག་འདྲ་བོ་བཟོས་ནས་ད་རྒྱ་ནག་གོང་མ་དེ་པའི་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་ལབ་ནས་པའི་དེ་འདྲ་ཕྱིན་ད་ག་ད་ཕྱིན་བྱས། འདུག་སེ་བྱུང་འདུག་ཨ་ནི་ང་ཚོ་བོད་པ་བླ་མ་ཚང་མ་ཡིན་ན་ཡང་རྒྱུག་བྱས་རྒྱ་ནག་ལ་རྒྱུག་བྱས་མང་ཆེ་བ་རྒྱ་ནག་ལ་རྒྱུག་ཨ་ནི་བོད་དེ་རྒྱ་ནག་གི་ད་དག་གོ་ཚེ་སྒོ་ནས་རྒྱ་ནག་གོང་མ་ལ་ཕྱག་འཚལ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་ཅེས་ཞུ་བ་ཅིག་ཡང་ཞུས་ནས། གང་ལྟར་རྒྱ་ནག་གོང་མས་ཀྱིས་འཇམ་དཔལ་དབྱངས་སྤྲུལ་པ་གིས་ང་ཚོ་བོད་ཟ་ཟི་ཁོ་རང་བྱས་སླེབས་འདུག་བ། ད་རྒྱ་ནག་ག་རེ་ད་རྒྱལ་དབང་ལྔ་པ་ནས་ད་ལྟ་བར་དུ་བོད་དེ་ཡོད་ནས་བོད་དེ་ད་ཐ་མ་ཐ་མ་ད་ལྟ་ང་ཚོ་རྒྱ་མིས་ག་རེ་བྱས་སོང་། ད་ང་ཚོ་ལ་འཇམ་དཔལ་དབྱངས་སྤྲུལ་པས་ང་ཚོ་ག་རེ་བྱས་སོང་། འཇམ་དཔལ་དབྱངས་སྤྲུལ་པ་དེ་མའོ་ཙེ་ཏུང་ལ་བསྒྱུར་རེད་བ་ད། རེད་བ། འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཡིན་ཟེར་ཡ་གི་དཔེ་ཆ་མདོ་རྒྱུད་བསྟན་བཅོས་དེ་ཅི་ཡོད་མ་རེད་བ། ད་དེ་ཧ་ལམ་ཡོད་མ་རེད་བ། ད་མཐོང་ཡ་མེད་པ་རེད་ཅེས་རེད་བ། དེ་ངས་བལྟས་ན་མཐོང་ང་མཐོང་མ་སོང་། དེ་ང་རང་མ་མཐོང་བས་ན་གང་ཞིག་མ་གཏོགས། དངོས་གནས་ང་ཚོ་བོད་པའི་བླ་མས་ཀྱི་དེ་འདྲའི་མགོ་ལོག་མང་པོ་བཙལ་ཡོད་རེད་ད། མན་ཇུ་དང་སཾ་སྐྲྀ་ཏ་སྐད་ལ་མན་ཇུ་ཤྲི་ཟེར་ཡ་དེ་དེ་གཉིས་གཅིག་བསྒྲིལ་དོན་དག་གཅིག་བཟོས་ནས་ད་རྒྱ་ནག་གོང་མ་མན་ཇུ་གོང་མ་ཟེར་ནས་བས་ད་འཇམ་དཔལ་དབྱངས་སྤྲུལ་པ་རེད་ལབ་ནས་བས་དེ་འདྲའི་ལབ་ནས་བས་དེ་ཧ་ལམ་ད་ཞེ་ས་མ་ཞུས་ན་རྒྱལ་དབང་སྐུ་ཕྲེང་13པ་ཆགས་ད་ཨ་ནི་བས་དེ་སྐབས་དེ་དུས་ད་ཡ། བི་གའི་ཕྱིན་ཏེ་རྒྱ་ནག་གོང་མ་ལ་ཧ་ལམ་ཕྱག་འཚལ་དགོས་དེ་འདྲ་བྱུང་འདུག་བ། ད་ང་ཚོ་དེ་འདྲ་བཟོས་འདུག་བ། ད་འདི་ང་ཚོ་སུས་བཟོས་རེད། འདི་བླ་མ་བླ་ཆེན་གོང་མ་ཚོ་གིས་བཟོས་ཡོད་རེད་བ། ཀྱི་མི་རབས་གོང་མ་ཚོ་གིས་རེད་བ། ད་དེ་ཚོ་དེ་དཔེ་བསམ་བློ་ཡག་པོ་བཏང་ཡོད་དེ་ག་ལ་དངོས་གནས་ད་དཔེར་ན་ད་ལྕང་སྐྱ་རེད། དེ་ནས་ཡ་ད་ལྟ་དེ་ནས་མ་བླ་མ་མང་པོ་ཅིག་མཁས་པ་ཚོ་གིས་སཾ་སྐྲྀ་ཏ་ཅིག་ཤེས་ད་ཤེས་ཀྱི་ཡོད་རེད་དེ། འདི་མན་ཇུ་དེ་དཔེ་སྦྱར་ནས་ཨ་ནི་དཔེ་འཇམ་དཔལ་དབྱངས་སྤྲུལ་པ་ལ་ནི་བཟོས་ནས་འདི་མི་མང་པོ་ཅིག་གིས་དཔེ་དེ་ད་ལྟ་དཔེ་དེ་ལོ་རྒྱུས་ནང་འདུག་བ། འཇམ་དབྱངས་གོང་མ་རྣམ་རོལ་གོང་མའི་རྣམ་རོལ་འཇམ་དཔལ་དབྱངས་སྤྲུལ་པ་རྣམ་རོལ་ཟེར་བཤད་ཅིག་འདྲ་མི་འདྲ་བཤད་ནས་དཔེ་ཞུ་ལག་པ་ཐལ་མོ་སྦྱར་ནས་བཤད་ཡོང་གི་འདུག་བ། ང་ཚོ་དེ་བཤད་མྱོང་ཡོད་ཆུང་ཆུང་སྒང་དུས། འོ་དེ་ཚོའི་རིགས་དེ་ང་ཚོ་དཔེ་དེ་མགོ་ལོག་ཤུགས་བཙལ་འདུག་བ། སོ་སོ་ལ་སྡུག་པོ་བཏང་མཁན་དང་དམ་པའི་སངས་རྒྱས་ཆོས་མེད་པ་བཟོ་མཁན་དེ་ད་འཇམ་དབྱངས་གོང་མའི་རྣམ་རོལ་དེ་ཚོ་གྲས་རེད་འདུག་བ། ད་འཇམ་དབྱངས་གོང་མ་ཟེར་ན་དེ་མན་ཇུ་གོང་མ་དེ་ཚོ་གྲས་མ་རེད་འདུག་བ། ཅང་དུ་འཇམ་དཔལ་དབྱངས་སྤྲུལ་པ་རེད་ཟེར་དེ་ངས་དེ་གི། ང་ཚོ་དེ་འདྲ་ཅིག་ང་ཚོ་མགོ་འཁོར་བསྡད་ཡོད་རེད་བ། ད་དེ་འདྲ་ཅིག་ང་ཚོ་མགོ་མ་རྨོངས་པ་བྱས་བྱས་དོན་དག་ཏག་ཏག་བལྟས་ནས་རེད་བ། བླ་མས་གསུངས་བཞག་ལ་འདི་ཏག་ཏག་མ་བསྡད་པ་བྱས་མ་བསྡད་པ་བྱས་མ་བཞག་པ་བྱས་བྱས་རྩད་གཅོད་ཡག་པོ་བཏང་ནས། འདི་ང་ཚོ་བྱེད་དགོས་ད་གནད་འགག་ཆགས་བསྡད་འདུག་བ། རེད་བ། བྱས་ཙང་ང་ཚོ་ཡིན་ད་ད་ལྟ་ཡིན་ངས་ཞུ་དགོས་ཡ་དེ་གནད་འགག་འདི་གི་དཔེ་མཚོན་ཙམ་ཞུས་པ་ཡིན། ད་རིང་པོར་ཆགས་འགྲོ་གི་འདུག་རེད་བ། བྱས་ཙང་ང་ཚོ་ཡིན་ད་ང་ཚོ་མི་མང་ཚོ་གཉིད་སད་ཡ་དང་ད་ལྟའི་གི་དངོས་གནས། རྒྱལ་བ་རིན་པོ་ཆེ་འདྲ་པོ་དེ་འདྲ་ཅིག་ད་གོང་ས་14པ་ཆེན་པོ་མཆོག་ང་ཚོ་ལ་དངོས་གནས་གཉིད་སད་ཡ། ཁོང་ཅིག་ང་ཚོ་ཅིག་མི་གྲལ་ལ་ཚུད་ཚུད་བཟོ་ཡ་དེ་དེ་འདྲས་ཀྱི་གནས་ཚུལ་སླེབས་ཡ་དེ་ཁོང་བཀའ་དྲིན་རེད། ད་དེ་འདྲས་ཅིག་ཐོག་ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཅིག་བོད་མིའི་རྩ་དོན་སྒྲུབ་དགོས་ཀྱི་ཡོད་ན། དེའི་བཀའ་བཞིན་ཚུལ་བཞིན་སྒྲུབ་ཅིག་ང་ཚོ་ད་དབུ་མའི་ལམ་སྒང་ལ་ཕྱིན་ཅིག་ང་ཚོ་ད་བཀའ་བཞིན་སྒྲུབ་དགོས་ཡ་དུས་ཚོད་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་མེད་ན། ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་བསྡད་མཁན་གྱི་ཆོས་བརྒྱུད་ཁག་དང་མདོ་སྟོད་སྤྱི་འཐུས་ཁག་ཅིག་གིས། བོད་མིའི་སྒྲིག་འཛུགས་ཁོ་རང་རྦད་དེ་མེད་པ་བཟོ་ཡ། བོད་བསྟན་པ་ཆབ་སྲིད་ཀྱི་གནད་འགག་སྡིངས་ཆ་གལ་ཆེན་པོ་དེ་མེད་པ་བཟོ་ཡ་གི་རྩིས་རྒྱག་གི་འདུག་མ་གཏོགས་ཅིག་གི་གཞན་པ་གང་རེད་མི་འདུག་བྱས་བྱས། འོ་དེ་རིང་ངས་དེ་ཞུ་འདོད་བྱུང་སོང་རེད་བ། དེ་མཚམས་བཞག་གི་ཡིན། ངས་མ་འོངས་པ་ལ་ཡ་ད་ག་ཚོད་རེ་ཡང་བཅར་ནས་ཞུ་ཆོག་པ་ཅིག་གང་ལྟར་དེ་ངའི་སྐད་ཆ་བང་འགྲིག་པོ་གང་ཡོད་མ་རེད། ད་དོན་དག་ཚང་བ་ཅིག་ངས་རྡོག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 ་ངས་མར་ཞུས་བཞག་ཡོད། དེ་ཚང་མ་ལ་ཡང་དེ་ནོར་བ་འཁྲུལ་བ་ཡོད་ན་དགོངས་སེལ་ཞུ་ཡ་ཡིན། བཀའ་དྲིན་ཆེ།